འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi guys, ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། At the roundabout, take the third exit onto Buin Asa Street. ད་ལྟ་ང་ཚོ་དེ་རིང་ག་ག་ད་ལྟ་རང་ལས་ཀ་ཚར་ས། ལས་ཀ་ཚར་ནས་སླེབས་ས། ཨ་ནི་ཡིན་ད་ང་ཚོ་དེང་སང་གི་དེ་རིང་ཉི་མ་ཉིན་གང་སྙིང་རྗེ་ཀོར་སི་འགྲོ་ཅིག་བྱེད་དེ་ར། དེ་རིང་ཡོད་བི་ཆེས་ང་ཚོ་གསུམ་ཀ་ཡོད། ཁོ་ཉི་མ་ཉིན་གང་རེད། ང་ད་ནང་དུ་གཙང་མ་བཟོས་བཞིན་ལྷག་སོང་། ཁོ་ག་ག་ད་ལྟ་ཤིན་ལས་ལས་ཀ་ནི་ཡོད། འདི་མ་པར་ད། ཨ་ནི། དེང་སང་གི་སློབ་གྲྭ་ལ་རོགས་པ་བྱེད་ས། ད་ང་ཚོ་ད་ལྟ་ག་ག་གི་ག་རེ་ཁ་ལག་ཟ་འགྲོ་ལ་ས། Dinner date། སུ་ལྟ་བ་དེ་འགྲོ་དེ་ཡོད། ང་ཚོ་ལུ་ཙན་ལ་ཟ་ཁང་ཞིག་འདུག་ལ་ས། ཨིན་ཇི་ཟ་ཁང་ཞིག་འདུག་ལ་ས། Bear left onto Luzerner Strasse. ཨིན་ཇི་ཟ་ཁང་ཞིག་འདུག་ལ་ས། འོ་དེ་ལ་འགྲོ་ལ་ས། ཨ་ནི་ཨོ་ཁེ་ལབ་པ། ད་ང་ཚོ་ད་ལྟ་འགྲོ་དེ་ཡོད་ནང་མ། ཨ་ནི་ཡ་ངས་སྟོན་གི་སྟོན་གི་ཆེ་བོ་ར། ཚང་མ་ལ་མུ་མཐུད་གཟིགས་དེ་རོགས་གནང་། First exit. སང་ཉིན་དེ་རེད་གོ་འདུག་ག་ཅིག་ལེབ་གོ་གན་དེ། དེ་བིའུ་ད་ལྟ་དགོང་དག་སྙིང་རྗེ་ལ་མ། ཁྱད་མ་རེད། ང་ཚོ་སླེབས་སོང་། ནང་ལོགས་འགྲོ་དུས་པར་ཀིང་ཡར་འགྲོ་དུས། ཁུལ་དུ། Secret room འདྲ་བོ་འདུག་ཡ། པོ་དེ། གྲོགས་ཏོ་སེ། རྗེས་ཁོ་གྲོགས་ཏོ་སེ། Hey guys, ད་ང་ཚོ་ཟ་ཁང་སླེབས་སོང་དེ། དེ་སྙིང་རྗེ་མོ་སྒྲིག་ཌེ་ཀོ་རེ་ཤན་ག་ག་ནི་ཆུང་མ་ནང་འགྲོ་ས། སོ་ཡ་དེ་སྙིང་རྗེ་ཤོས། What the? Italian restaurant. དེ་ལ་སྤུ་གུ་སེག་ཤན་འདུག་དེ་སྤུ་གུ་རྩེད་མོ་རྩེ་ས་ཡག་པོ་འདུག་ཁ་ཡ་མ་ཤེས་པ་རེད་ཤག་དེ་པི་ཙ་མེ་ནུ་རེད་ཤག་སྤ་གེ་ཊི་འདུག་སྤུ་གུ་ཅིག་མེ་ནུ་ཁ་ཁ་འདུག་དེ། སོ་སོ་རྟགས་རྒྱག་དགོས་འདུག་ཡ། ཁ་ཁ་ད་དེ་སོང་ད་ཁ་ལག་ད་དེ་ཤི་མེ་ནུ། ངས་ག་ཅིག་འདི་ལས་ད། ཨ་པེ་རོ་ཤི་པི་ཙི། ཨོ་ནི་ཨལ་ཀོ་ཧོལ་ད་ཡ་ལ་ཀུ་ཅི་ཀུ་ཅི། ག་ག་ཅིག་ང་ཅན་དེ་ཨ་ནི་ཨོ་ནི་ཨལ་ཀོ་ཧོལ་ང་ཅན། ལོག་འདུག་གི། དེ་རེད་ཧུ་གོ་རེད་ཧུ་གོ། ཡ། ཚེ་རིང་ག་དེ་སང་ཚེ་རིང་མ་མ་ལོ་ལོ། Thanks. ཐུག་ཁོ་རང་འོ་བི་ཙི་ཤི། དུ། ཤུ་ཁྲིན་ཁོས་དེ་ཤི། དེ་ས་ཁ་ལག་ག་རེ་ང་རེད་མ། ང་བོ་ལོ་ནེ་སི་ང་གསུམ་མ་གཏོགས་མི་འདུག་སྤ་གེ་ཊི་དང་བོ་ལོ་ནེ་སི་ང་ར། ང་གསུམ་མ་གཏོགས་མི་འདུག་ང་གི་མ་རེད་ང་། ཚེ་འོ་རེད་ནི། ཡ། གསུམ་གཉིས་ཟེར། ཡ། ལེས་ད། དེ་ལག་པ་ཡ་དེ་ལག་པ་ཡ། དེ་སང་ཨི་ཊ་ལི་ཡན་རེ་སི་ཊོ་རན་འགྲོ་ར་ཁོ་ག་དུས་ན་སྤ་གེ་ཊི་ང་། འདི་མ་འདི་ཡ། འདི་མ་པི་མ་ཞིག་ལ་ཡ་ད་ཁ་ལག་ཁ་ལག་ཕི་གུར་ད། ཨ་ཕ་ཐུགས་རྗེ་གནང་ཡོད་མ་རེད། ཐུགས་རྗེ་གནང་། ད་དེང་སང་ཨ་མ་ཡོད་དེང་སང་ལ་ཁ་ལག་ཚ་བོ་ཚ་བོ་དེ་གྲང་མོ་བཟོ་དེ་བཞག་ལ་ཡ་ཞོ། ཚ་བོ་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 ཞིམ་པོ་ཁྱེར་ལེ་ཚ་བོ། ཁྱེད་ཚེ་དགོས་ལེ་ཚ་བོ་ཡ་ཅིས་ཁོ་མོ་ལེ། ཁོ་བོ་ལོ་ནེ་སོ་སི་དགའ་བོ་ཞུ། ཁེ། ཡ་མེ་ཚ་བོ་རྒྱ་དེ་ཡ་མེ། དེ་ཡ་ང་ཚོ་ཟ་ཁང་ཞིག་བྷ་རན་ཆི་རེད་བྷ་རན་ཆི། ཟ་ཉམས་ཡོད་ད་ངའི་བུ་ལ་དེ། དེ་ཐུག་པ་ག་འདྲ། སོ་གི་སོ་རྒྱག་ཞིམ་པོ་དེ། ཨ་ར། ཡམ་དེ། ག་ཚོད་འདུག out of 10? Out of 10. ག་ཚོད་འདུག 9. 9, wow. 9. Good. 9 འདུག 9 ལ་སོས། Good job, mommy. ཨ་ནི་5ལ་གཏོང་ད་5། ག་ང་གཉིས་ཀ་ཅིག་ག་ལ་སླེབས་མ་སོང་ད། ང་པི་ཙ་ལྔ་ཡིན་པ། ཨ་ནི་དེ་ལ་ལི་ར་ཁྱོད་རང་ལ་རེ། Like. Okay. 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 ག་ག་གྲོགས་ཏོ་ཡིན་ཟེར། ཏི་ཏི་ས་དི་ཤི་ག་ཏི་ས་དི་ཤི་ཏེ། ཏི་ས་དི་ཤི། ཏི་ས་དི་ཤི། ང་ཁ་བོར་པི་ཡ་ཏི་ས། གྲོགས་ཏོ་ན། ག་གྲོགས་ཏོ་ཤི། ཨ་ཡ་ཡ་ང་དེ། ཤི་ཀོ་ཡ་ཡ། དེ་ཚོ་ང་ཚོ་ཟ་ཁང་ག་ས་ས་ར་ཟ་ཟ་ནས། གདོང་པ་ག་དེང་སང་འདི་ཟ་ཡ་རེད་ཡ། ཧ། I love it. ཁྱེད་ལ་ཡོད་རེད། ཨ་ཕ་ཏོག་ཟེར། སོ་གི་སྙིང་ཅན་གཏུབ་པ་ཨ་མ་གཏུབ་པ་ཡ་མིན་ན་གཏུབ་པ་དེ། ཨ་མ་ཤ། རིན་པོ་གོ་ཡོད་ན། ཀྱ་ཕ་སི་ཨུམ་ཚ་ལ། མིག་ན་རྫུ་འགྲོ་རྫུ་འགྲོ་བྱེད། འོ་དེ་འོ་ཇུ། ཨའི་སི་ལུ། ཨལ་ཀོ་ཧོལ་མེད་ཅེ་པྲོ་སེ་ཀོ་ཡ། པྲོ་སེ་ཀོ་ཨལ་ཀོ་ཧོལ་མེད་ཅེ་འོ་ལུ་ཆུ་རྒྱ་ས་ཅི་ལུ་ས་རེད། ཆུ་དེ། འདི་ཤོ་པིང་མོལ་ལ་འདི་ག་བློ་ཆེན་པོ། ཨ་རེད། ཨ་འདི་རེད། མཚམས་མཚམས་ན་གང་ཡང་བྱུང་བ་དང་། ཁོ་ག་ག་ལ་ཨ་རག་བཏུང་མོ་ལི། མཚམས་མཚམས་ན་གང་ཡང་བྱུང་བ་དང་། པི་ཙ་ལི། ནའི། རེད་བུལ་རེད་བུལ་བཏུང་འགྲིག་རེད་རེད་བུལ། ནོ། ཀོ་ལ། ཡེས། ཨ། ཡེས་ལེས། ཀོ་ལ་ཁྱོད་རང་ཀུན་བཏུང་ཆོག་རེད། ག་ག་ལ་དཀར་གིར་ད་གོ། བིར་བཏུང་གི་བིར། ཁ་རི་བཏུང་ན་ཨ་ཅིག་རེད། ཨ་རག་བཏུང་ན་ཨ་ཅིག་རེད། མི་འདུག་ག་ཆ་ཡི་ར་ཁྱོད་རང་། ཨ་རེད། ཡ། Oh my God. ཁྱོད་ག་ནས་ཧ་གོ་དེ་ཚོ། སུས་ལབ་སོང་། ཁ་ལོ་ནང་ན་ཡོད་མ་རེད། ཁ་ལོ་ད་སེམས་ཁྲལ་ཆེ་མེད། ཡ་མ་ན་ད་ན་ནས་ཟ་ཡ་ན་ཟ་ཡ། ན་ནས་ཟ་ཡ། ཨ་ཡོ་རེ་ད་ད། དེ། ལེའུ་ལི་ལི། མིན་དེ་ད་ལེའུ་ལི་ལི། ལེའུ། Tom and Jerry. ཡག་པོ། Very good མ་མ་ལུ་ལུ། Few moments later. ཤ་ལི་ངེས་པ་གནང་གོ། ག་གི་པི་ཙ་ང་ཤ་པི་ཙ། ཐོན་ན་ག་ཐོན་ན་རེ་ཐོན་ན། ང་དེར་དེ་ཨོ་སུ་ཨོབ་སུ་ག་རེ་ཨོབ་སུ། ཁ་ས་ཁ་རེ་ན། དེར་དེ་རེ། པོ་ལེན་ད་འདྲ་བ་ཡ། འོ་དེ་རེད། པོ་ལེན་ད་རེད་པོ་ལེན་ད། ཤ་ལི་ངེས་པ་གནང་གོ། མང་པོ་ཅན་ཅིག་བྱ་ལོ་ཅན། དེ་སོ་ཡ་པ་ས། དེར་དེ་མ་གེ་ཡོད་ཅི་ཡོད། དེ་ཞིམ་པོ་འདུག་འགྲོ། ཞིམ་དེ། ཨ་མ་དེ་ཡ་ཞིམ་པོ་འདུག་དེ་སང་དྲན་ཡ། ད་ངས་ཊྲའི་ཞུ། ཞིམ་པོ་འདུག་འགྲིག་ཤག་ས་དེ་ཞིམ་པོ་འདུག Not too bad. འགྲིག་ཤག་ཨོ། འགྲིག་ཤག་འདི། ཨ་རི་ཁྱོད་རང་། ཨ་མོ་དེ་ཙོན་ཙི་གི་ཙོན་ཙི། ག་ག་དང་ནང་ཁ་ལ་རོ་ཅིག་ང་ཞིམ་པོ་ཞིག་ཡོད་ཀྱི་ར་ཧང་། ཡ་ད་ང་ཚོ་ཁ་ལག་ཟ་ཡ། ཡ་ད་པི་ཙ་ལས་ཏེ། ཨ་ཕ་ཨ་ཏེ་ན་ཨ་ཕ། ཨན་ཇེ་ལ་ཨ་མ་ཏར་ཏ་ར། ཨ་ཕ་ཐོམ་དེ་ཤ་དེ་ལ། ཨོ་ཁེ། ད་ཨ་མ་ཟ་རེ་ཤ། ཊྲའི་བྱེད་ར་ངས་ཁ་ཡ། དངོས་གནས་རི་བིའུ་སྤྲད་འོ་ལོ་ག་ཚོད་འདུག་ཡ། ཡ་ཡི་ཞིམ་འདུག་ག་ག་ཟེ་རེད། ཉ་གི་ཡི་བྲོ་བ་དེ་ཡ་ཡི་བྲོ་བ་ཞིམ་འདུག་ནའིན་ནའིན། ནའིན། དཔེ་ཞིམ་འདུག་ཨེ་ཡོ་ང་ཚོ་ངའི་གཅིག་པ་རེད་ཤག་ཁོ་པི་ཙ་ཊྲའི་བྱེད་ལ། ས་ད་ནམ་ཅོ་ཁོ་པི་ཙ་དགའ་བོར། དངོས་གནས་ཡ་ཡི་ཞིམ་པོ་འདུག་ཁྱོད་དགའ་ཡ་ཤག་ང་འདི་ཚ་གི་ང་། ག་ལེ་ག་ལེ། ང་ས་ཚུལ་མི་འདུག་ཉ། ཅི་སོང་ད། ཞིམ་དོ། དྲང་པོ་བཤད། ག་ཚོད་དང་། 8. 8, okay. འདི་ད་ད་ག་ཚོད་ཀྱི་སྤེ་གེ་ཊི་ཞིམ་པ་བྱུང་དང་འདི་བོར་དང་ཁྱོད་རང་ཁ་ལག་དེ། པི་ཙ་ཞིམ་པོ་ཐུག་འགྲིག་ཤག Look, look, look. ག་ཁ་ལག་འགྲིག་དེ། འགྲིག་ཤག Look at that. Oh. Okay, ང་སྤ་གེ་ཊི་མཉམ་དུ་ཟ་ཡ་ར། ཟ་ཟ། Of course. Yeah. ལག་པ་དེ། So fun. Very sweet. Cut it. གྲོ་རྒྱག་ཟེར་ཡང་གོ་ན། རྒྱག་ཟེར། ལེ་བེ། མེ་མེ་ནི་མ། ང་ཏྲེ་ཅིག་ཏྲེ་ཅིག་ཅིག་བ། སོ། ཀུན་སུ་མེ་སོ་ཡ། མེ་མེ་མེ། ཚེ་གཅིག་པུ་ཞིག་མེ་ཨིན་མ་མེ། ང་ཏྲེ་པྲེ་པྲེ་རིན་ཅེ་ཅིག་བ། ཡ། དེ་ད་ཨ་གི། སེའོ་དེ་ངེས་པ་རེད་ལེ། ཅ་ཐོང་འདུག་སེའོ་ཡོད། ད་གིན་ཡ། དེ་ཚོ་ག་བ་ཐུབ་ཚོད་ལྡན་པ། ད་ལག་པ་ད་ཡ། ཡང་མེད་རང་། ཧའི། ང་བཏང་མེད་ད། ད་ཡ། ཞིམ་པོ་ད། ཤ་པ་རེ་གཏོང་བ་སོ་ཟན་དེ། དེ་ཡ་ཊི་ཤུ། A few moments later. ཡ་ད་ང་ཚོ་ཁ་ལག་ཟ་ཚར་ཡིན་ར། ད་ང་ཚོ་ཌེ་ཛར་ང་ཡིན། དེ་ས་ཌེ་ཛར་ག་འདི་གོ་ལེ། འདི་གོ་ལ་སི། ས་ལ་སི་འདི་གོ་ལ་སི། པ་པི་གར་གོ། ཏིང་གི་ར། ཆེ་དྲགས་ཟེར། མཉམ་དུ་ཟ་འོ་ནི་ང་གཉིས། གཅིག་ང་། དེ་ཡོད་ཆེན་པོ་འདུག་དེ་ཆག་ཆག་ཡོད་འགྲིག་ད། ང་དེ་ང་ཡིན་པ། ད་དེ་ཆུང་ང་མི་འདུག་ར་ཡིན་ན་ང་བཞག་ཡིན་ད། དེ་སང་དེ་གོ་ལ་ས། པ་པི་ག་ནི་གོ། ཨ་ཕོ་ག་ཏོ། ཁ་ར་ཨ་ཕོ་ག་ཏོ་ལ་ནི། ག་ག་དེ་གོ་ལ་ས། Okay. So guys, ད་ང་ཚོ་ཡ་ཁ་ལག་ཟ་ཚར་ཡིན་ཡ། ད་ཌེ་ཛར་ང་ཡིན་པ། ད་དེ་སྐུ་དེ་ཡོད། ཁ་ལག་ཞིམ་པོ་བྱུང་སོང་། ཨི་ཊ་ལི་ཁ་ལག་ད་ར་པི་ཙ་འདྲ་བོ་དང་ཐུག་པ་འདྲ་བོ་དང་ཨེ་འདྲ། ཡིན་ནའི་ཞིམ་པོ་བྱུང་སོང་ད། ད་ང་ཚོ་ཌེ་ཛར་སྐུ་དེ་ཡོད། དེ་སང་ཁྲིད་དེ་ཤི་དེ་རེ་མོ་ཁྲིད་ཁྱོད་དེ་ཤི། ང་གཅིག་ང་སུད་སི་གཅིག་ཐེབས་པ། འདི་ག་རེ། སུད་སི། སུད་སི་ཕ་ལེག་ཨ་མོ་སུད་སི་ཕ་ལེག་ཡ་ཁྲིད་ཤི། ང་འདི་ཁྲིད་ས་ར། ཨ་ནི་ང་ཁྱེད་རང་ལ་བསྟན་གོ། ཡ་སྙིང་རྗེ་མོ་ཡོད་ད་ལོ། ཡ་ཡ་ཨོ་ཀེ། སྒུག་གོ། 2000 years later. Happy face, happy face. ག་ཅི་འདྲ་ཧེ་པི་རེད། Damn. So big. Okay. It's so big. Danke. Oh my god, this is very cheap to get. ནི་བ་དེ་བ་ན་ན་ད་ལོ། ཤིང་ཏོག་བ་ན་ན། ང་ག་འདྲ་ཟ་གི་རེད། ང་ཐུར་མ་མེད་ནི། ཐུར་མ་འདུག་ཨ་ནི་མི་འདུག་ཉ་ག་ཉ་སླེབས་སོང་། ཉ་ཨེ་འདྲ་ཆུང་པོ་འདུག my god ད་ད། དེ་ཡ་ཆུང་ཆུང་མི་འདུག་ཡ། ད་ང་ཤ་ཡིན་པ། ཁྱེད་ལོ་ཡོད་དེ་ཨ་སི་ཀི་མ་ཟ། ང་སྙིང་རྗེ་ད་དེ་སིམ་པལ་བྱས། མངར་མོ་བྱས། ཀོ་ཧྥི་ཡོད་རྒྱུ་བྱས། མི་དེ་ཕྱི་གི་མི་འདྲ་བོ་ཆགས་རེད་ལ་ཡིན། ང་ཚོ་ཚ་རེད་ལ་ཡིན། ཡིན་ད། ཀུ་ལི་མ་གི་མ་ཡིན། ལག་པ་ཁ་ཆུ། ལག་པ་འདི་ཁ་ཆུ། རྐྱང་ལ་ཤོན། དེ་དུ་བ་དེ་དེ་གི་ཆི། ཞིམ་ད། Oh yeah, good. And this like 10 out of 9 half. 9 and a half. Oh, good. མ་ཡོད་ཆེན་པོ། But ངས་དེ་ཡོད་ཆེན་པོ་ཞིག་གི་ཨའི་སི་ཀྲིམ་ལས་ལོ་ལིང་ཁོ་རང་ཀུ་ཀི་སི། འདི་ཚོ་ཟ་ནས་ཧྲུལ་པོ་ཡོད། ང་ཡོད་དགོས་ཡོད། ག་རེ་རེད། ག་ཁོང་ཚོ་ཟ་ཁང་དང་གཅིག་པ་ཧྲུལ་པོ་འདུག One. 10. Mamma mia, oh mamma mia. ང་རྗེས་དེང་སང་10ནས་2 2། ད་ད། གདོང་པ་དང་གདོང་པ། ཞིམ་པོ་འདུག་དངོས་གནས་དཔེ་ཞིམ་པོ། དེང་སང་you want Oreo? ག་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 ད་ཝ་ནི་ལ་ཨའི་སི་ཀྲིམ་ཡིན་བསམ་སི་ར། ཨེ་ལོ་ཟེར། འདི་རེད། མོ་ཞིམ་ཚོར། ག་ག་ཞིམ་ཚོར་ཤིས། ཧིན་ཅན་ཟེར། མི་ནོར་རང་། གང་ཞིག་ཧིན་ཅན་ཟེར་ན། ངས་ཞིམ་མདོག་ག་དེ་ལ་དེ། ང་ད་དེང་སང་ཞིམ་མདོག་ཡོད། དེ་ཞིམ་དེ། ག་དེ། ངས་རེ་ཞིག་འདུག་ངའི་བུ་འདི་ཟ་ཁ་ཁ་ལ་ཟ་སྨྱོ་ཤ། སྨྱོ་ཤ། ཡ་ད་ང་ཚོ་ཚར་སོང་དེ། ད་ང་ཚོ་ A few moments later. ཚང་མ་བྱས་ཚར་ཡིན། ང་ཚོ་པི་ཙ་གཅིག་པེག་བྱེད་ཀྱི། འོ་ཡ་དེ་སང་དེ་བྲིས་ཏེ། དེ་བྲིས་འོ་རེད་ལ་སུ་ཡ་སུད་སི། ད་སུད་སི་རྒྱལ་དར་ཨ་ནི་བོད་པ་རྒྱལ་དར་ཡིན་མདོག་མདོག་རེད་ཤག་ཡག་པོ་བྲིས་ས་ཧོ་རེད། ཡ་ཨ་ནི་དེ་ཨེ་འདྲ་བཞིན་བྲིས་འོ་རེད་ལ་སུ་ཁོ་ཚོ་དགའ་འགྲོ་རེད་ལ་ས་འོ་ཟེར། དེ་ཤྭ་ཡིས་ཊི་བེཊ། ཨུ་ཆུང་ཆུང་ཡིན་ན་གན་དེ་སེམས་པ་འདྲེར་ད་སྙིང་རྗེ། Good job, mommy. ང་ཚོ་འགྲོ་ཡིན་ཚར། Wonanga, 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 Gaga family.